ཞེ་སྡང་ཟེར་ཡ་འདི་ད་འཕྲལ་དང་ཕུགས་རང་གཞན་རོགས་གསུམ་ཚང་མ་ལོག་ལ་གནོད་ཀྱི་ཡོད་པ་དེ་བསམ་བློ་བཏང་ནས་དེའི་ཐོག་ནས་ཨེ་ནི་ཞེ་སྡང་ལ་མི་འདོད་པའི་བློ་སྐྱེས་ནས་ཨེ་ནི་ཞེ་སྡང་དང་དུ་མི་ལེན་པ་དེ་འདུག་སེ་ཡོང་རྒྱུ་རེད་པ། རེད་མ་གཏོགས། ཞེ་སྡང་བྱེད་རྒྱུ་ཡོད་མ་རེད་ཟེར་ནས་ལབ་ཤེས་པ་གཅིག་པོ་གིས་ད་ཨུ་ཚུགས་རྒྱབ་པའི་ལྐུགས་པ་ཨུ་ཚུགས་བཟོ་ཤེས་པ་དེ་ཁྱད་ཕན་གྱི་འདུག་བ། དེ་སངས་རྒྱས་པའི་འགྲོ་སྟངས་དེ་མ་རེད། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ་ཟེར་བཤད། ད་འོ་འདི་ད་རྒྱུ་མཚན་ད་དེ་མ་གླེང་གི་འདུག་བ། ཞེ་སྡང་ཟུག་རྔུའི་སེམས་འཆང་ན། ཡིད་ནི་ཞི་བ་ཉམས་མི་མྱོང་། དགའ་དང་བདེ་བའང་མི་ཐོབ་ལ། གཉིད་མི་འོང་ཞིང་བརྟན་མི་འགྱུར་ཟེར་ནས། ད་འདི་ང་ཚོ་ལ་ཤེས་གསལ་རེད་བ། ཁོང་ཁྲོ་ཞེ་པོ་ཟས་པ་ཡིན་ན། ད་ཨ་ནི་ཁོང་ཁྲོ་ཟས་ནས་ཡོད་པ་འདི་གིས་གཉིད་མ་ཁུག་པ་བྱེད་ཀྱི་འདུག་ག་ཅིག་སེམས་ནང་ལ་ཁོང་ཁྲོ་ཞེ་པོ་ཟས་ནས་བསྡད་པ་ཡིན་ན། ཨ་ནི་གཉིད་མ་ཁུག་པ་བྱས་ཕར་ཨ་ལོག་རྒྱབ་ཚུར་ཨ་ལོག་རྒྱབ་བྱས་ཨ་ནི་ཁྱེད་རང་ཚོ་ཆང་ཨ་རག་བཏུང་མཁན་ཡིན་ན་ཨ་ནི་ཨ་རག་ཅིག་བཏུང་། ཡང་ཕར་ཨ་ལོག་རྒྱབ་ཚུར་ཨ་ལོག་རྒྱབ་ཡང་ཨ་རག་ཅིག་བཏུང་བྱས་ཕལ་ཆེར་འགྲོ་རྒྱུ་རེད། བྱས་ནས། ཨེ་ནི་ཁོང་ཁྲོ་སླེབས་པ་ཙམ་གྱིས་སེམས་ཀྱི་ཞི་བདེ་བརླག་ཚར་རོ། དཔེར་ན་ང་རང་ཚོ་འདུག་ལྷོད་ལྷོད་རུ་བྱས་འདུག་སེམས་བག་བག་རུ་བྱས་པའི་ཕེབས་པོ་བྱས་བསྡད་བསྡད་པའི་ཁ་ཐུག་དེ་གསར་འགྱུར་སྡུག་ཅག་རུ་འཁྱེར་ཡོང་བྱས་མི་ཞིག་གིས་གསར་འགྱུར་སྡུག་ཅག་རུ་འཁྱེར་ཡོང་བྱས་ཁོང་ཁྲོ་ཟས་པ་ཡིན་ན་ད་གིན་གྱི་སེམས་ལྷོད་ཤིག་ཤིག་ཁོ་དེ་མ་ཐག་མེད་པ་ཆགས་འགྲོ་གི་འདུག་ག་རེད་བ། བྱས་ཙང་འོ་ད། ཞེ་སྡང་ཟུག་རྔུའི་སེམས་འཆང་ན། ཡིད་ནི་ཞི་བ་ཉམས་མི་མྱོང་ཟེར་དེ་བྱས། ད་སེམས་ཀྱི་ཞི་བདེ་བརླག་ཚར་དུས་ཙང་ནས་ཨེ་ནི། ཅིག་ལྟོ་ཆས་ཟས་པ་ཡིན་ནའི་བྲོ་བ་སྐྱེ་མེད་བསྡད་པའི་བཟོ་འདྲ། ལྟོ་ཆས་ཟ་སྙིང་མ་འདོད་པའི་བཟོ་འདྲ། ཨེ་ནི་ནམ་རྒྱུན་སོ་སོ་དགའ་ས་ཉེ་ས་ཞིག་མི་ཞིག་ཐུག་པ་ཡིན་ནའི་ཁོང་ཁྲོ་ཞེ་པོ་ཟས་བསྡད་ཡོད་ན་དགའ་ས་ཉེ་སའི་མི་དེ་ཡོང་ནས་ཨ་ད་ཁྱོད་ཡོང་མ་དགོས་ཟེར་ཁྱོད་ཕར་རྒྱུགས་ཟེར་ལབ་ཡག་ཙམ་ལིག་རོ་ད། ར་ཡ་ཤེས་ས་དེ་འདུག་ཨ་ཡ། དགའ་དང་། བདེ་བའང་མི་ཐོབ་ཟེར་ཏེ། དགའ་བ་ཟེར་དེ་ཡིད་དགའ་བ་བྱེད། བདེ་བ་ཟེར་དེ་ལུས་ཀྱི་བདེ་བ། ད་འདི་ད་ཚན་རིག་པ་ཚོས་བཤད་བསྡད་ཀྱི་འདུག་བ། ཁོང་ཁྲོ་ཡང་ཡང་ཟས་བྱས། ཁོང་ཁྲོ་དང་འཇིགས་སྣང་། དེ་འདྲས་ཡང་ཡང་སྐྱེས་པ་ཡིན་ན། ཨེ་ནི་གཟུགས་པོའི་ཨི་མུན་སིས་ཊམ་ཉུང་འགྲོ་གི་རེད། མེད་པ་ཆགས་འགྲོ་འདུག་འདི་བཤད་ཀྱི་འདུག་བ། ཟེར་ད་གཟུགས་ལ་གནོད་ཀྱི་ཡོད་རེད་པ་ད་དེ། ཁོང་ཁྲོ་མེད་པ་བྱས། ཅིག་སེམས་ཞི་བདེ་ཅིག་ཡོད་པ་ཡིན་ན་ཨི་མུན་སིས་ཊམ་དེ་མུ་མཐུད་བསྡད་ཐུབ་ཡ། སྐབས་རེ་འཕེལ་ཐུབ་ཡ་ཅིག་ད་སེམས་ཀྱི་ཞི་བདེ་ཟེར་ཡ་དེ་རྙོག་དྲ་མེད་པ་ཙམ་གྱི་ཞིག་མ་རེད། དཀའ་ངལ་འཕྲད་ཡོང་དུས་གདོང་ལེན་བྱེད་ཐུབ་ཡ་ཅིག་གི་སེམས་ལ་ཡ་ཅིག་གི་སྙིང་སྟོབས་ཟེར་ནས་མི་འདུག་སེམས་ཀྱི་ལྟ་སྟངས་ཡོད་པ་ཡིན་ན་ཨེ་ནི་དངོས་གནས་དྲང་གནས་སེམས་ལ་ཞི་བདེ་ཡོང་ཐུབ་ཡ་ཅིག་གི་རྙོག་དྲ་ལས་གཡོལ་ཐུབ་ཅིག་ཕན་གྱི་མ་རེད། དཔེར་ན་ང་ཚོ་ནམ་རྒྱུན་པིག་ནིག་ཟེར་འགྲོ་བསྡད་ཡ་དེ་རྙོག་དྲ་ཞེ་པོ་བྱེད་པའི་ཁ་ཐུག་ལ་ཨེ་ནི་ཅིག་ཝེ་ཀེ་ཤན་ཟེར་རོ། ཨེ་ནི་པིག་ནིག་ཟེར་ཅིག་འགྲོ་དུས་ཕར་རྙོག་དྲ་དེ་ཡོད་རེད་བ། རྙོག་དྲ་བསྡད་ཡོད་རེད་བ། དེ་ཕན་གྱི་མི་འདུག་བ། ད་དངོས་གནས་དྲང་གནས་ཀྱི་རྙོག་དྲ་སེལ་ཡ་དེ་ག་འདྲ་སེལ་བ་ཞིག་ལབ་ན། རྙོག་དྲ་དེ་ལ་བསམ་བློ་བཏང་། རྙོག་དྲ་དེ་གདོང་ལེན་བྱས། གདོང་ལེན་བྱས་ནས་རྙོག་དྲ་འདི་རྒྱུ་འདི་རེད་རྐྱེན་འདི་རེད་བསམ་པའི་འདུག་སེ་བསམ་བློ་བཏང་ནས་ཨ་ནི་རྙོག་དྲ་སེལ་ཐུབ་ཡ་ཕྱིན་པ་ཡིན་ན་སེམས་ཁྲལ་བྱེད་དགོས་ཡོད་མ་རེད། རྙོག་དྲ་སེལ་མི་ཐུབ་ཡ་ཕྱིན་པ་ཡིན་ན་ཨ་ནི་སེམས་ཁྲལ་བྱས་ནས་ཕན་ཡ་མེད་རེད། ད་གཤམ་དེ་ཐོན་ཡོང་གི་རེད། ད་འདུག་བསམ་བློ་བཏང་ཡོང་དུས་རྙོག་དྲ་དེ་གཡོལ་མ་རེད་བ། དཀའ་ངལ་དེ་གཡོལ་མེད་པ་བྱས། དཀའ་ངལ་དེ་ཁ་ཐུག་དཀའ་ངལ་དེ་ཁ་ཐུག་ད་ཁ་ཐུག་ཕ་གི་དཀའ་ངལ་དེ་ལ་ད་ཕེས་ཊུ་ཕེས་དཀའ་ངལ་དེ་ལ་གདོང་ལེན་བྱས་ནས། དེའི་ཐོག་ནས་ཨ་ནི་བསམ་བློ་གཏོང་སྟངས་གཅིག་གི་ཐོག་ནས་སེམས་ཀྱི་ཞི་བདེ་མ་བརླག་པ་ཅིག་དང་སེམས་ཀྱི་ཞི་བདེ་དཀྲུག་མ་ཐུབ་པ་བྱས་ན་ད་འདི་དངོས་གནས་ཁྱད་པར་བ། སོང་ད་འདི་འདིར་བཞག་དགའ་དང་བདེ་བའང་མི་ཐོབ་ལ། གཉིད་མི་འོང་ཞིང་བརྟན་མི་འགྱུར་ཟེར། ཁོང་ཁྲོའི་གཞན་དབང་དུ་སོང་བ་ཡིན་ན་དཔེ་མི་འཚབ་འཚུབ་བྱེད་བསྡད་ཡ་ཅིག་གི་འདི་རེད། གང་དག་ནོར་དང་བཀུར་སྟི་ཡི། དྲིན་ཅན་དེ་ལ་བརྟེན་གྱུར་པ། དེ་དག་ཀྱང་ནི་དང་ལྡན་པས། རྗེ་དཔོན་དེ་ལ་གསོད་པར་བསྐོས། ད་ཁོང་ཁྲོ་ཟ་བའི་ཁ་ཐུག་ལ་ནམ་རྒྱུན་པའི་ཕན་ཆེན་པོ་བཏགས་པའི་དྲིན་ཅན་གྱི་མི་ཞིག་ནི་དེ་ལ་ཡ་ལས་ནི་ག་ཚོད་སོང་ནས་པའི་གནོད་པ་སྐྱེལ་ཡག་བཟོ་འདྲ་དེ་ལ་པའི་ངོ་རྒོལ་བྱ་བཟོ་འདྲ་ཁོ་ཡོང་བསྡད་ཀྱི་ཡོད་རེད། ད་འོ་དེ་འདྲ་ཕྱིན་པ་རེད། ས་དེ་འདྲ་ཡིན་དུས། དེ་ཡི་མཛའ་བཤེས་སྐྱོ་བར་འགྱུར། སྦྱིན་པས་བསྡུས་ཀྱང་བརྟན་མི་བྱེད། མདོར་ན་ཁྲོ་བས་བདེ་གནས་པ། དེ་ནི་འགའ་ཡང་ཡོད་མ་ཡིན། ད་ང་རང་ཚོ་དཔེར་ན་ཨེམ་ཆི་ཚོས་ཆ་བཞག་ནས། ཁྱོད་རང་ཁོང་ཁྲོ་ཡག་པོ་ཞིག་ཟས་སྡོད་དང་ཨེ་ནི་ཁྱོད་རང་གཟུགས་བདེ་པོ་ཡོང་གི་ཟེར་སུ་གཅིག་བཤད་ཀྱི་མི་འདུག་བ། ཁྱོད་རི་ལེགས་བྱེད་ཟེར་འདུག་བ། རི་ལེགས། རེསྟ། རི་ལེགས། རི་ལེགས་ཟེར་ཙ་ནས་ སེམས་ལྷོད་ལྷོད་ཅིག་བསྡད་དེ་རེད་མ་གཏོགས་རི་ལེགས་ཟེར་དུས་གཟུགས་པོ་འདུག་སེ་ཡོད་དུས་གཅིག་པོ་རི་ལེགས་མ་རེད་བ། རེད་བ། ཉལ་ཁྲི་བདེ་བོ་ཅིག་སྒང་ལ་ཡ་སེམས་མ་ལུས་འདུག་སེ་མ་རི་ལེགས་བྱས་ཡོད་ནའི་སེམས་ཁོང་ཁྲོ་ཟ་བསྡད་ན་རི་ལེགས་ཡོང་གི་མི་འདུག་བ། བྱས་ཙང་ང་རང་ཚོ་ནམ་རྒྱུན་རི་ལེགས་ཟེར་ཁོ་རང་ངོ་མ་དེ་ག་རེ་ཟེར་ལབ་ན་སེམས་ལྷོད་ལྷོད་བྱས་དེ་རེད་བ། ངས་ནམ་རྒྱུན་འདི་འདྲ་བཤད་བསྡད་ཀྱི་ཡོད། ཁོང་ཁྲོ་དེ་ག་དུས་ཡོང་གི་རེད་ཟེར་ལབ་ན་སོ་སོ་དཀའ་ངལ་ཞིག་འཕྲད་ཡོང་ན་ཁོང་ཁྲོ་ལངས་ཀྱི་འདུག་བ། བྱས་ཙང་ཧོབ་ཁ་ལ་ཡ་ཁོང་ཁྲོ་དེ་གིས་སོ་སོ་ཡ་རོགས་བྱེད་ག་ཡོད་པ་བཟོ་བྱས་པ་རེད། མི་འདུག་གས། རོགས་བྱེད་ཡ་དང་ཆབས་ཅིག་སོ་སོ་བློ་ཁོག་སླེབས་ཡ་བཟོ་འདྲ་ཅིག་མི་ནམ་རྒྱུན་ཉམ་ཆུང་བྱེད་པ་ཡིན་ནའི་ཁོང་ཁྲོ་ཟ་བའི་ཁ་ཐུག་ལ་ཨ་ནི་བས་ག་སོག་རུ་བི་གའི་བློ་ཁོག་ཆེ་རུ་ཕྱིན་བྱས་ཨ་ནི་ཧམ་པ་ཚ་རུ་འགྲོ་དེ་ཁོ་ཡོང་བསྡད་ཀྱི་འདུག་བ། ཁོ་ཁོང་ཁྲོས་བློ་ཁོག་སླེབས་ཀྱི་ཡོད་རེད། ཁོང་ཁྲོས་བློ་ཁོག་སླེབས་ཀྱི་ཡོད་རེད་དེ་བློ་ཁོག་དེ་ལྐུགས་པའི་བློ་ཁོག་རེད་ཤག་བསམ་བློ་བཏང་ནས། རྒྱུ་མཚན་གྱི་ཐོག་ནས་བློ་ཁོག་བྱས་པ་ཡིན་ན་དེ་དངོས་གནས་དྲང་གནས་བློ་ཁོག་དེ་ཡང་དག་པ་རེད། རེད་བ། ཁོང་ཁྲོའི་རྐྱེན་པས་བློ་ཁོག་སླེབས་ཡ་དེ་ལྐུགས་པའི་བློ་ཁོག་རེད་ཤག་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། Anger looks bring more energy. But that energy actually blind energy. So, not very sure. The tremendous energy which brought by anger, whether really solve the problem or increasing the problem, not very sure. Isn't it? So, actually, དེ་འདྲ་ཡིན་དུས་ཙང་ནས་ཁོང་ཁྲོ་ལས་ལངས་ཡོང་དུས་ཙང་ནས་ང་རང་ཚོའི་མིའི་ཀླད་པ་ལ་ཡ་ལེགས་ཉེས་འབྱེད་པའི་རྣམ་དཔྱོད་ལེགས་ཉེས་དཔྱོད་ཡ་ཅིག་ཡོད་རེད་པ། འདི་ཕལ་ཆེར་ཡག་པོ་བྱེད་ཐུབ་ཀྱི་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཞེ་སྡང་གིས་ཧོབ་ཁ་ལ་ཡ་སོ་སོར་རོགས་བྱེད་པའི་བཟོ་འདྲ་ཅིག་དང་སོ་སོར་བློ་ཁོག་གསར་པ་ཞིག་སླེབས་ཡག་བཟོ་འདྲ་ཅིག་ཡོད་རེད་དེ། ཁོ་ཡག་པོ་བསམ་བློ་བཏང་པ་ཡིན་ན་ཁོས་མགོ་ལོག་བཟོ་ཡག་མ་གཏོགས་ག་གེ་མེད་དེ་ངེས་ཅིག་དེ་ལས་སོ་སོ་ཚུར་གནོད་པ་སྐྱེལ་མཁན་ཅིག་བྱུང་བ་ཡིན་ན་ད་ཨེ་ནི་ཁོང་ཁྲོ་མ་ཟ་བ་བྱས། ཨེ་ནི་ཕར་བློ་ལྷོད་ལྷོད་བྱས་བྱས་ཉམས་ཞིབ་བྱས་བྱས་ཁོ་གནོད་པ་སྐྱེལ་མཁན་དེའི་ཁ་གཏད་ག་འདྲ་སེ་བཅག་དགོས་འདུག་ག་ཉམས་ཞིབ་ཡག་པོ་བྱས་བྱས་ཨེ་ནི་ཕ་རོལ་པོའི་ཅིག་ཕ་གི་ཅིག་ཏོག་ཙམ་ད་དབྱིན་ཇི་སྐད་ནང་ནི་weak spot། ཕ་རོལ་པོའི་ཅིག་weak ག་བ་འདུག་ག weak དེ་ཤེས་པ་བྱས་ནས་ཨེ་དེ་hit བྱས་ན་ཨེ་ཡག་པོ་འདུག་ག Without anger, analyze with calm mind. Then you find out the weak spot of that, then hit. Isn't it? So the anger simply, see, creates some kind of blindness. Don't know the reality. So it is quite impossible with the mind dominated by anger. Then under that circumstances, analyze the reality, impossible. So, any decision, any action out of anger is always become unrealistic. Clear. That's quite clear. So, like that.